ཨོ་ཁེ། བའི། ཟླ་བ་སྒྲོལ་མ་གཉིས། ཡ་ཡ་འདི་སླེབས་འོ་རྟག་པར་སླེབས་འོ། ཡ་པ་དེ། ཨོ་ཁེ་འདི་ག་རེད། ཁ་ལག་ག་འདྲ་འདུག་ལབ་ཡ་ད་ཡིན། ཁོང་ཚོ་གི་ཁ་ལག་ག་འདྲ་བཟང་། ཡོད་ན་མེད་ན་མོ་རང་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ཡ་ཨ་ཅག་ཡ་ད་སང་ཉིན་ཞོགས་པ་སྔ་པོ་ཆུ་ཚོད་5་པ་ལ་ཕར་ཐོན་འགྲོ་ཡ་རེད། ཁ་ཅིག་ན་ན་མོ་རང་ལ་ཛ་དྲག་གི་མེ་སེ་ཇི་སླེབས་འདུག་ར། ད་ཅི་འདི་བྱས་ནས་ནི་ང་ཚོ་ཞོགས་པ་ཆུ་ཚོད་5་པ་ལ་ཕར་ཐོན་འགྲོ་ཡ་ར། དེ་ནས་སོང་ཙང་ཨ་ནི་ང་ཚོ་དེ་རིང་ལཱསི་ཉིན་མོ་ང་ཚོ་འདི་ལ་དགོང་དག་ཁ་ལག་མཉམ་དུ་ཟ་ག་སླེབས་ཡ་ར། ཁ་ཅིག་ལབ་ན། དེ་རིང་ཉི་མ་གཉིས་ཀ་ང་ཚོ་ཁ་ཟས་བཟོ་བསྡད་ར། འདི་བྱས་ནས་ནི་ཁ་ལག་འདི་ཚོ་བཟོ་ལོང་བྱུང་མ་སོང་། ཆུ་ཚོད་6་པ་ལ་ཚར་ས་འདི་བྱས་ནས། ཨ་ནི་ད་ལྟ་ང་ཚོ་དེ་ལ་ཨ་ནི་ཚང་མ་མཉམ་དུ་འཛོམས་བསྡད་ཡོད་ར། ཨ་ནི་ང་ཚོ་དགོང་དག་ཁ་ལག་ཅིག་ཚེ་རིང་ང་ཚོ་གཉིས་ཀྱིས་བཏང་ཡ་ར། དེ་རིང་ལཱསི་ད་མཐའ་མ། ཨ་ནི་ཁོང་ཚོ་སང་ཉིན་ཞོགས་པ་ཆུ་ཚོད་5་པ་ལ་འགྲོ་ར། འདི་བྱས་ནས་ནི་ཁ་ལག་མཉམ་དུ་ཟ་ཡ་ར་ཡིན་མི་འདུག་འདི་བྱས་ནས། ཨ་ནི་དེ་རིང་ last dinner with my sister and sister family ལབ་དགོས་ར། དེ་རིང་ཨིན་ཇི་གི་ཤོར་སོང་ཁ་ན་ཡོད་ཧ། ཨ་ནི་ཚང་མ་དགོངས་འགལ་མེད་པ་བྱེད་ལ་ཡ་ཅག་དེ་ད་ང་ཚོ་རོགས་པ། ཨ་ནི་དེ་ཚེ་རིང་ལགས། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྡོ་རྗེ་ཕུན་ཚོགས་ཀྱིས་ལབ་པ་ནང་བཞིན་རེད། ཨ་ནི་དེ་རིང་ཉི་མ་གཉིས་ཀྱི་ཁ་ཟས་སྤྲད་དེ་ར། ཨ་ནི་ཁ་ཟས་སྔོན་མ་པའི་ཁ་ཟས་སྤྲད་དེ་དེ་ག་ཚོད་ནི་ཁོང་ཚོ་ལ་ཁ་ལག་ངེད་གཉིས་ཀྱིས་གཏོང་ཡ་རག་མ་སོང་ར། རེད་རེད་རེད། དེ་ཡིན་དེ་ག་ཚོད་ཁ་ལག་ག་རེ་ཡིན་ན་ཕྱི་ལོགས་ནས་མེག་གི་འདྲ་བོ་དང་དེ་ཚོ་རེད་མ་གཞི་མངགས་ཡ་རག་མ་སོང་། ཡག་པོ་ཁ་ལག་ཞེ་དྲག་རག་མ་སོང་། ཁ་ལག་ཡག་པོ་ཞེ་དྲག་རག་མ་སོང་། ཨ་ནི་དེ་ཅི་དེ་ག་ཚོད་ད་ཁོང་ཚོ་སང་ཉིན་ཞོགས་ཀས་སྔ་ཙམ་ནས་ཕར་འགྲོ་རེད་རེད། ཆུ་ཚོད་རེད་རེད། ཞོགས་ཀས་ཆུ་ཚོད་5་པ་ལ། དངོས་གནས་བྱས་ན་ཁ་ཚོ་ག་དེ་རིང་ག་འདྲ་སོང་ཟེར་ན། ཆུ་ཚོད་སང་ཉིན་ཉིན་གུང་རྗེས་ལ་འགྲོ་དགོས་བསམ་སོང་ད། རེད་རེད་རེད། ཉིན་ཨ་ཅག་ལ་དེ་སླེབས་སོང་མེ་སེ་ཇི་སླེབས་སོང་། རེད་རེད། ཛ་དྲག་ལས་ཀ་ཡོད་ནི་ཕར་འཛོམས་དགོས་རེད་ལ་དེ་རིང་། རེད་རེད་རེད། སང་ཉིན་ཕར་དངོས་གནས་བྱས་ན་དེ་རིང་འཛོམས་ཡ་རེད་དོ། སང་ཉིན་ཞོགས་པ་ཆུ་ཚོད་9་པ་ལ་འབྱོར་དགོས་དོ། སང་ཉིན་ཞོགས་ཀས་ཆུ་ཚོད་9་པ་ལ་ཕར་འབྱོར་དགོས་དོ། དེ་བྱས་ནས་ནི་དེ་རིང་ཨ་ན་ཁ་ལག་ཁོང་ཚོ་ལ་ཁ་ལག་བཏང་ག་ལ་ཡ་ད་དེ་རིང་ཁ་ལག་བྱས་ན་ཟེར་ཟེར་ན་རྡོ་རྗེ་ང་གཉིས་ཀྱིས་པེ་ཤ་བསྡུས་ནས། རེད་རེད་རེད། ཨ་ནི་པད་མ་ལགས། ཨ་ནི། དེ་རིང་ཁ་ལག་ག་རེ་མངགས་ཡ་ད། དེ་རིང་ཁ་ལག་ག་རེ་མངགས་ན་མངགས་དེ་མི་འདི་ན་ལ། ཨ་ཞང་ང་ཚོ་ཡིན་སྦྱིན་བདག་རེད་དེ་རིང་། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་དེ་རིང་ཁ་ལག་ག་རེ་མངགས་ཡིན་ན་ཨ་ལུ་ནི་ག་རེ་ཟ་སྙིང་འདོད་ན། ཞོག་ཁོག་ནི་ཤ་བཀྲ་དང་ནི་འབྲས་མངགས་ཡིན། ཨ་ཤ་བཀྲ་ཟ་ཡ་རེད། ཨོ་ཁེ་དེ་ད་ང་ཚོ་ཟ་ཁང་། ཆིན་ཀྲུ་ཆིན་འོ་དེ་གཅིག་ཨ་ལུ་ཤིམ་ལ་མིར་ཆི་དང་འོ་དེ་ཤ་དེ་གཅིག་མངགས་ཡིན། ཨ་རེད། ཡ་ཡ། ཨ་འདི། ཁོ་རྣམ་པ་ཚོ། བུ་མོ་ངག་དབང་དགའ་ཚོ། ཨ་འདི་ནུ་ཅེ། དེ་རིང་ཁ་ལག་ག་རེ་མངགས་ཡིན། ཨ་མ་ལགས་དེ་རིང་མངགས་ཡིན་བྱས་པ། ཨ་ལེ། ཨ་ནི་མོ་རང་སྐལ་བཟང་ལགས། མོ་མིང་ག་དགོངས་དག་དགོངས་དག་ཨ་ནི་ཉི་མ་ལགས་ཨ་ནི་མོ་རང་ལ་ཅིག་ལབ་ཡ་ལ་ཅིག་ལབ་ཡ་ལ་ཡིན་པ་ག་རེ་ཁ་སང་། ཁྱེད་ལ་འདི་ཡོད་ར་ག་རེ་རྩམ་པ། ཨ་ནི་ཁ་པར་ནམ་བར་དེ་འདི་ལ་བཞག་བཞག་ར། ཨ་ནི་མོ་རང་ལ་རྩམ་པ་བཙོང་ཡ་ཡོད་རེད། ཨ་ནི་མོ་རང་ལ་འབྲེལ་བ་བྱེད་རོགས་གྱིས། ཁ་པར་ནམ་བར་དེ་འོག་ལ་བཞག་བཞག་ར། ཨེ་མ་ར། དེ་ར། ཨོ་ཁེ། ཨ་འདི་མོ་རང་ཁ་ལག་ཡ་ཞིམ་པོ་བཟོ་ར། ནི་ཁོང་ཚོ་ཟ་ཁང་དཔེ་ཁ་ལག་ཡག་པོ་རག་ར། འདི་ཅི་ན་ང་ཚོ་དེ་ལ་ཟ་ལི་ཡོད་ག་དུས་ནས་ཡ་ཉི་མ་རྟག་པར་ཤི། ཨ་ནི་ད་ང་ད་ཁ་ལག་ང་ད་ནང་ལེ་ལེ་ཅིན་བསྡད་ཡ་ར། ཨ་ནི་ར། ན་ཨ། ཅི་ཅི་ནང་ལ་དཔེ་སྐྱིད་པོ་བྱུང་སོང་ར་ཉི་མ། ཟླ་བ་གཅིག་ལ་དཔེ་སྐྱིད་པོ་བྱུང་སོང་ང་ཚོ། ཨ་ལེ། ཁ་ཟས་ཟ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ཕར་འགྲོ་དགོས་ར། འོ་དེ་ཡི་སྦྱིན་པ་ད་ང་ཟླ་བ་གཉིས་ཡོད་ན་གུང་སེང་ཡོད་ན་ད་ང་ཁ་ཟས་ཟ་ན་དེ་དེ་ཟ་ར། གུང་སེང་ཉུང་ཉུང་མ་དེ་མེད་ད། འོ་དེ་ཨ་ནི་ད་ཕར་འགྲོ་དགོས་ར། ཨ་ནི་ཁྱོད་སྙིང་རྗེ་ཚེ་རིང་ང་ཚོ་སྐྱིད་པོ་དཔེ་བྱུང་སོང་། གོ་གོ་ཡིན་པ་ར། ཨ་ནི་ད་ང་ཚོ་ཁ་ལག་ལིག་ར་ཨ་ནི་སྟོན་དགོས་ར། རེད་མ་རེད། འདི་ཉར་ད་ཚེ་རིང་། ང་ཚོ་ཁ་ལག་ལིག་ར་སྟོན་དགོས་དེ། ང་ང་ཚོ་ཤ་ཟ་སྙིང་འདོད་དེ་ཤ་ལེ། ཙི་མོ་ཙི། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་མངགས་ཚར་ར། ད་ལྟ་ང་ཚོ་དེ་ལ་ཇ་དང་བཏུང་བསྡད་དེ་ཡོད་ཕྱི་ལོགས་ལ་ཡ། ཨ་འདི་ཚང་མ་ཇ་དང་བཏུང་བསྡད་དེ་ཡོད་རེད་ལ། ཁོ་རང་བོ་སི་རེད། བིག་བོ་སི་དེ་རྐུབ་ལྕག་ཨ་ལེ་ཡ་ཡ། ཨ་ནི་ལཱ་སི་ཅིག་ལ་ད་དེ་རིང་ཉི་མ་མཐའ་མར་ད་ཨ་ཞང་མཉམ་དུ་ཡ། ཅིག་ལ་ཡ་ལ་དེ་བས་ན་ག་འདྲ་བྱུང་། ག་ཚད་ཨོ་སྐྱིད་པོ་བྱུང་ཟེར། དེ་བ་རེད་ནི་སྐྱིད་པོ་བྱུང་ན། ཨ་ནི་ཁ་ལག་དེ་ཚོ་ཞེ་དྲག་ཞིམ་པོ་སྤྲད་ར་མ་སོང་དགོང་དག་ལ་ཡ་ར། དེ་རིང་དགོང་དག་ཁ་ལག་ཡག་པོ་ཅིག་སྤྲད་འོ་ར། ཨ་ནི་ཁྱོད་ག་འདྲ་བྱུང་སོང་ང་ཚོ། ཁྱོད་ལ་མོག་མོག་ག་ཚོད་དགོས་རེད། མོག་མོག་ག་ཚོད་དགོས་རེད། ཨོ་ཁེ། ཡ་ཡ་ཡ། ཨ་ནི་པད་མ་ལགས་སྐྱིད་པོ་བྱུང་ཟེར། ཨ་ནི་ཀརྨ་བསོད་ནམས་སྐྱིད་པོ་བྱུང་ཟེར། ཨོ་ཁེ། ཁོ་རང་སྐྱིད་པོ་བྱུང་ཟེར་ལ་ཟེར། ཨོ་ཁེ། ད་ང་ཚོ་ཁ་ལག་སླེབས་སོང་། ཁ་ལག་སླེབས་སོང་། ད་དེ་རིང་ last dinner with my sister ར། ཌི་ནར་དགོང་དག་ཁ་ལག་མཐའ་མ་དེ་སྤུན་ཀྱག་བུ་མོ་མཉམ་དུ། ཨ་ནི་རེད། འདི་འདི་འབྲས་ལས་མ། འདི་ཆིན་ཇོ་རོ་རེད། ཨ་ནི། འདི་ཕག་ཤ་གྲོང་ཚལ་རེད། འདི་ཨ་ལུ་ལས་ཤ་ཁ་ཚང་གཉིས་གཅིག་བཟོ་ས། དེ་རེད། འདི་ཞབས་ཁྲ་རེད། ཨོ་ཁེ། དེ་ནི་ཁོ་རང་མོག་མོག་ཟ་ཡིན་ལ་ཟེར། ཁོ་མོག་མོག་དགའ་ཤོས་རེད། ཀརྨ་བསོད་ནམས་ལགས། ཁོ་རང་མོག་མོག་ཟ་ཡ་རེད་ཤག་ཨོ་ཁེ། བསྟན་རྡོ་རྗེ་ང་ཚོ་གང་ག་འབྲས་ལས་མ་ཟ། འབྲས་ལས་ཡོད་ཀྱི་ར། ཨ་ནི་མཆོད་པ་ཅིག་ཕུལ་བཞག་རོགས་བྱེད་དང་ངོ་ག་ཚ་ལ། སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཞལ་ལག་མཉེས་པོ་གནང་གོ། འབྲས་ལས་མ་སོང་། ཞལ་ལག་མཉེས་པོ་ག་འདྲ་གནང་དགོས་རེད། ཞལ་ལག་མཉེས་པོ་ཁོ་གནང་འདི་དོ། ཨ་ལས་ཁོ་གནང་གི་རེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཁ་ལག་ལས་ཟེར་ར། ཨ་ནི་ད་ལྟ་འབྲས་ལས་མ་འབྲས་ལི་ར། ཨ་ནི་ང་ཚོ་དེ་རིང་ཁ་ལག་མཐའ་མ་དེ་ཨ་ཅག་མཉམ་དུ་དགོང་དག་ཁ་ལག་མཐའ་མ་དེ་ཟ་ཡ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། རེད་རེད་རེད། ཨོ་ཁེ། དེ། ད་ང་ཚོ་སྒུག་བསྡད་ཡོད་ད། འབྲས་སྒུག་བསྡད་ཡོད་ད། འབྲས་ལས་མི་འདུག་ཕར་ལྟ་བསྡད་ཅག་ཚང་མ། འདི་གྲང་མོ་ཆགས་འགྲོ་ས་རེད་ད། འབྲས་འཇོག་གོ་མ་ནི། འདི་ལ་ལྟ་བསྡད། ཁོ་ཚོས་ཁྱེར་ལས་མ་ཟ། ཁོ་ཚོས་ཁྱེར། ཁོ་ཚོས་ཁྱེར་གཅིག་བརྒྱུད་ད་ཚེ། ངས་ཁྱེར་འོང་། རོགས་པ་ཅིག་བྱེད་རོགས་བྱེད་ད། ཁྱེད་རང་གྲོགས་པོ་ར། ངའི་གྲོགས་པོ་རེད་ད། ཁོ་རང་གི་གྲོགས་པོ་ར། ཨ་འདི་པད་མ་ལགས། མོ་རང་ཁ་ནས་ཁ་ཆེ་འཐེན་བསྡད་ཤག་ག་འདི་དགའ་བོ་ཡོད། ག་འདི་ལ་ད། ཨ་ལས་ཕག་ཤ་ས་ལ་དགའ་བོ་ཡོད། རེད་རེད་རེད་རེད། མཚམས་མཚམས་ཟ་ན་འགྲིག་གོ་རེད་ཡ། རྟག་པར་ཟ་ཡ་མ། མོ་རང་ལ། ཨ་ལས་མོ་རང་ག་རེ་དགའ་བོ་ཡོད། དེ་ཤི་ན་ནི་དེ། དེ་ཤི་ན་ནི། ཞབས་ཁྲ་དགའ་བོ་ཡོད་ལ་སི་མོ་རང་། ཨ་ནི་རྡོ་རྗེ་ལ། ག་རེ་ན་འགྲིག་དེ། ཨོ་ཁོ་ག་རེ་ན་འགྲིག་ལ། ཁོ་རང་ག་རེ་ན་དགའ་བོ་དེ་ཡ། ཨོ་ཁེ་འབྲས་ལེགས་དེ། མོ་ཁྱེར་འོང་གོ་ལ་སི། ཨོ་ཁེ་འབྲས་ལེགས་གོ་ལ་སི། དེ་དེ་ཅིལ་སྟོན་གོ་འབྲས་ལེགས། ཨོ་ཁེ་ད་ཁ་ལག་ཁ་ལག་ག་འདྲ་ལ་ཡོད་ད་ཡིན། ཁོང་ཚོ་གི་ཁ་ལག་ག་འདྲ་བཟང་། ད་ཡིན་པ་ཚང་མ། ང་ཚོ་ཁ་ལག་ག་འདྲ་འདུག་བྲོ་བ། ཁ་ལག་བྲོ་བ་ཞིམ་པོ་འདུག་ལ། མོ་རང་རེད་ལ་ཡ། ཡོད་ན་མེད་ན་ཁ་ལག་བཟོ་དགོས་ན་མཁས་པ། ཡོད་ན་མེད་ན། ཡོད་ན་མེད་ན་མོ་རང་རེད། ཨ་ནི་རྡོ་རྗེ་ལགས། འདི་ཏེས་བྱེད་ལེན་ད། ཤིམ་ལ་མིར་ད་འདི། ཡག་པོ་དེ། ཞིམ་པོ་ད། ཨོ་ཁེ། ང་ཚོ་ཕག་ཤ་དགོས་ཡས། ཅིག་ཟ་ད། བྲོ་བ་ག་འདྲ་ཅིག་ལ་ད་ང་ལ། ག་འདྲ་འདུག་ཨ་ལས་པད་མ། ཁྱེད་རང་འདི་དགའ་བོ་ཡོད་ལན་པ་ད་ད་ག་རེ་ཕག་ཤ་ཟ་ལ་ཞིམ་པོ་དེ། དེ། ཁྱོད་རང་ཁ་ལག་ཁོ་ད་ཧ་གོ་བར་ཁོ་ང་ད་རྟག་པ་ན་ཟ་དེ། རྟག་པ་མ་ད་ད། ཟ་ང་ལ་མ་ཟ་ན་མ་གཏོགས་དེ། མ་ཟ་ན་མ་གཏོགས་ཨ་ན་ལ་ཡོད་ད། རེད་རེད་རེད། ང་ནི་ཁོ་རང་ཨ་ན་ད་ག་རེ་ཐག་རིང་པོ་འགྲོ་ཚེ་ལ་འོ་ན་གི་སི་ད་ད་ཁོ་རང་ཨ་ན་ལ་ཡོད་གི་སི་ཁ་ལག་དཔེ་ཡག་པོ། རེད་རེད་རེད། ནི་ལ། ང་ནམ་རྒྱུན་འདི་བོད་པ་ཁ་ལག་ཞེ་དྲག་ཟ་མེད་ཡ། རྒྱ་གར་ཁ་ལག་འདི་ད་ལ་ཟ་ཡ་དགོས་ཡ། ཨ་ནི་འདི་ལ་ལི་ཡོད་ཡ་མཚམས་མཚམས་ཡ། ཁ་ལག་དཔེ་ཞིམ་པོ་ཡོད་རེད། སྟོན་གི་སྟོན་གི་བྱེད་དགོས་མ་གཏོགས་ཁོང་ཚོ་ཚང་མ་ཟ་ཤོར་འགྲོ་ས་ད་ང་ར་ས་མ་རེད་ད། ཨོ་ཁེ་ད་ང་ཚོ་ཟ་ཟ་བཞིན་པ་ཡིན། དེ་ད་ཅི་གང་གང་ཡོད་ད་རྫོགས་རོགས་འདུག་ད། འདི་ཨ་ལུ་རྫོགས་ས། དེ་ཨ་ལུ་དང་ཤ་དེ་རྫོགས། འདི་ལྷག་ཤ། ནི་ཁ་ལག་ཡ་ཆེན་པོ་བྱུང་ཚེ། ཨོ་དེ་རིང་ང་ཚོ། ཁོ་ཚོ་སང་ཉིན་རྡ་རམ་ས་ལ་ཕར་ལོག་རུ་ར་ཞོགས་པ་སྔ་བ་ནི་ང་ཚོ། དགོང་དག་ཁ་ལག་མཐའ་མ་དེ་རེད་ར། རེད་རང་། ད་ཡང་ལོ་གཅིག་རྗེས་ལ་མ་ཐུག་མ་ར། ད་ཡང་། ཨ་ཞང་མི་སི་ས་རེད་ང་ཚོ། ཨ་ནི་རྡོ་རྗེ་ལགས། ཨ་ཞང་མི་སི་ས་རེད། མི་སི་ས་ལ་ས། ཡ་རྗེས་ལ་ཐུག་ག་ལེ་འོ་ཡ། ཡ་མ་རེད་ཐུག་ག་ལེ་འོ་ར། ཅི་དགོང་དག་ཁ་ལག་སྐྱིད་པོ་ཅིག་ཟ། དེ་ཡིན་ནས། ཁོ་རང་དེ། ཁ་ཉེ་བ། སྐད་ཆ་ཞེ་དྲག་ཞིག་མ་རེད་ཡ། ཁ་ཉུང་ཉུང་ཡོད་རེད། ཨོ་ཁེ། ཏེང་གི་ཏེང་གི་བྱེད་གོ་ཚང་མ་ཡ། ཁ་ལག་ཡ་ཞིམ་པོ་འདུག་ད་ཁོང་ཚོ་ཙམ་ཁ་ལག་ཟ་ཤོད་དེ་ལ་བི་ལ་ལེན་ན་ཡ་ཁ་ལག་ཞིམ་ཤོས་འདུག་རེད་ཤག་ཕྲེན་ཌི་ཀེ་ཧྥེ་ཟེར་བ་འདུག་ལོ་ཀེ་ཤན་དེ་ལ་ཡོད་རེད། གྷན་དྷི་ཅོག་གི་འགྲམ། ཁ་ལག་དཔེ་ཞིམ་པོ་འདུག་ཁོང་ཚོ་ཅི་ཡ། ཨོ་ཁེ་ཏེང་གི་ཏེང་གི་བྱེད་གོ། ཨོ་ཁེ་ད་དུས་ཚོད་རིང་པོ་རྗེས་ལ་ནི་ཁ་ལག་ཞིམ་པོ་ཅིག་ཟ་ཡི་ར། ཨ་ནི་འདི་པའི་ང་ཚོ་ཕེ་མི་ལི་མཉམ་དུ་ཨ་ཅག་མཉམ་དུ་ཨ་ཅག་གི་ནང་མི་མཉམ་དུ་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་དུས་ཚོད་རིང་པོ་ཅིག་རྗེས་ལ་ཡ་ཨ་ནི་འདི་འདྲ་བྱས་ནས་ཟ་ཁང་ལ་ཟ་ཡི་ར། དཔེ་ཞིམ་པོ་བྱུང་སོང་ཨ་ནི་ཁ་ལག་ཡ་ཞིམ་པོ་འདུག་ཁོང་ཚོ་སུ་ཡི་ཟ་ཁང་ལ་ཁ་ལག་དཔེ་ཡག་པོ་འདུག་ར། ཨ་འདི་ཁོང་ཚོ་ཚང་མ་ཟ་ཚར་ཡིན་ང་ཚོ་ཡ། ཁ་ལག་དེ་རིང་ང་ཚོ་ཁ་ལག་ག་རེ་བཟོ་ལ་གི། ཏག་ཏག་རེད་སོང་། ཏག་ཏག་ལྷག་ཡ་མེད་ཅོག་གྲོད་ཁོག་ཚང་མ་རྒྱག་དངོས་གནས་ཁོ་རང་འདི་སུབ་ཀྱི་ཞིམ་པོ་ཡ་ཡོད་དོ། སུབ་དང་འདི་གནམ་གཤིས་གྲང་མོ་སུབ་ཞིམ་པོ་ད། སུབ་རུ་པ་ཁོ་དངོས་གནས་རེད་ཤག་རུ་ཁུ། ཞིམ་པོ་དཔེ་ད། ཡ། རུ་ཁུ་གཏོང་འདི་ཤག་ཞིམ་པོ་བྱུང་ཟེར་ངག་དབང་དགའ་ཚོར། གྲོད་ཁོག་རྒྱག་ཟེར། ཞིམ་པོ་འདུག་ད། དངོས་གནས་རུ་པ་ཁོ་རེད་རུ་པ་བྲིས། ང་ཚོ་ཁ་ལག་ཏག་ཏག་ལྔ་ཡི་ར་དེ་གཅིག་པུ་འཕྲོ་བརླག་འགྲོ་མ་སྲིད་དེ། ཏག་ཏག་ཟ་ཡིན་པ། རྗེས་མ་ནས་ཁྱེད་རྣམ་པ་ཚོ་ཁ་ལག་ལྔ་དེ་ཏག་ཏག་ལྔ་རོགས་བྱེད། ཁ་ལག་ཅི་ཡང་འཕྲོ་བརླག་མ་གཏོང་རོགས་བྱེད་ར། རེད་མ་རེད། ཁ་ཤས་ཁ་ལག་མ་རག་དེ། རེད་རེད་རེད། ཨོ་ཁེ་ནི་དེ་རིང་ང་ཚོ་དགོང་དག་ཁ་ལག་མཐའ་མ་དེ་ནི་ཟ་ཟ་ཡིན་ར་ནི། ཨ་ནི་སང་ཉིན་སྟོན་གི་སྟོན་གི་བྱེད་དགོས་ར། ཨོ་ཁེ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚེ་རིང་། ཚེ་རིང་ལོ་བརྒྱ། རེད་སོང་། ཨོ་ཁེ་ད་ང་ཚོ་ད་ལྟ་དྷ་རམ་ས་ལ་ཐོན་འགྲོ་གི་ར། ཨ་ནི་ཆུ་ཚོད་5་པ་ཡིན་ནི་སྐར་མ་40་རེད་ཤག་ཨ་ནི་ཆུ་ཚོད་5་པ་ལངས་ཡིན་ད་ཡང་གདོང་པ་སོ་འགྲོ་དུས་ར་ནི་འགོར་སོང་། ད་ང་ཚོ་འགྲོ་ཡ་ར་འདི། ཨེ་རེད་དེ། འགྲོ་ཡ་ར་དྷ་རམ་ས་ལ་ད། ཨ་ནི་བིལ་ལ་ཁ་ལ་ཡ་བ་བ་ཡ་ལ་ཡ་ར་ལ། བིལ་ལ་སྐྱིད་བྱུང་ས། སྐྱིད་བྱུང་ས། ང་ཚོ་བ་ཡ་ལ། ལ། མོ་ཊ་དེ་མི་ཁྱེར་ཡོད་ལ། ད་ང་ཚོ་འགྲོ་ཡ་ར་ཞོགས་པ་སྔ་པོ་སྔ་པོ་ཡ། ཕ་ལ་ཆུ་ཚོད་ད་ང་ཚོ་ཕྱེད་ཀ་ཐོན་6་དང་ཕྱེད་ཀ་7་དང་ཕྱེད་ཀ་8་པ་ས་ཐོན་འགྲོ་གི་རེད། ད་ང་ཚོ་འགྲོ་ཡ་ར། ད་འགྲོ་ཡ་ཡིན་ད། ལྕགས་པོ་བྱེད་ལ་ཚེ་རིང་། སྐྱོ་བི་བྱུང་སོང་ལ། འགྲོ། ད་འགྲོ། སྒོ་རྒྱག་དེ་ཚེ་རིང་། ཨོ་ཁེ་ད་ང་ཚོ་ཐོན་ཡ་རེད། ཆུ་ཚོད་5་དང་སྐར་མ་40་རེད་ཤག་ལ། འགྲོ། ཁྱེར་འགྲོ་ཡ། བསྡད་ན་ཡང་། ད་ཉི་མ་གཅིག་བསྡད་ན་ཡང་ཧ་གོ་མ་ར། འགྲིག་ས་རེད། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན། ཨ་ནི་དྷ་རམ་ས་ལ་ལ་འབྱོར་གྱི་ར་ལའོ། ལ་ང་ག་ཚོ་བིར་ལ་གཅིག་ལ་མེ། བའི་བིར་ལ་ད། བའི་བིར། ག་མ་ཚོ་བའི་བིར་ལ། བའི་བིར། ཨོ་ཁེ། ང་ཚོ་འབྱོར་སོང་ཡ་དྷ་རམ་ས་ལ་ལ། དེ། ཨ་ཅག་ཁོང་ཚོ་ལ་ཇོ་ལ་པད་མོ་ཁྱེར་ད། མ་ཕོ། དེ་དེ་ལ་དེ་ལ་ཆེན་པོ། འདི་ཡ་ཅག་དེ་ལ་སེམས་ཚ་འདུག་ཨོ་ཁེ། ད་མི་འདུག་ནོར་གྱི་མ་བསྟན་ཚར་ཡིན་པས། ཨ་ལེ་ཉེ་ཆེ་དེ་མ་ཚུད། ཉེ་ཆེ། ཨོ་ཁེ། འདི་ན་བཞག་ཤིག་གོ། སྒེའུ་ཕྱེ་དང་། ཆུང་སྒེའུ་རྒྱག་ཤོག་ཨིས་ག་འདི་གློག་སྤར་ཡོད་སོང་། གློག་སྤར་ཞིག་དང་། ཨོ་ཁེ་ད་ང་ཚོ་མར་བཀྱག་འགྲོ་གི་ར་དེ། མར་བཀྱག་མཛེས་མ་འདི་ལ་བཞག་བཞག་ཡ་ཁ་ཅིག་ལ། མཛེས་མ་འདི། མཛེས་མ་འདི་ལ་བཞག་བཞག་ཨོ་དེ་ལ་དེ་ཡ་མཛེས་མ། མོ་ར་དེ་ལ་དེ་དེ་རེད་ཡ། ཨོ་ཁེ་ངས་ཁྱེར་རོགས་གོ། འདི་ཁྱེར་ཞིག་ཡོད་ལ། ཨོ་ཁེ་ད་ང་ཚོ་ནང་སླེབས་ཏེ། ཨ་ཅག་ཁོང་ཚོ་ནང་ལ། ངས་ཇོ་ལ་མང་པོ་ཁྱེར་འདུག་ཁ་ཅིག་ལ་ན་དུག་ལོག་མང་པོ་ཉོས་ཡོད་ར། བུ་མོ་དང་དེ་ཚོ་ལ། ཨ་ལས་ཉེས་ཆད་པའི་ཡོད་ར་འོང་འདི། ཉེས་ཆད་ཡོད་རེད། རེད་རེད་རེད་རེད། དབྱར་ཁ་དང་མང་པོ་ཁྱེར་མི་འདུག་ད་མ་འགྲོ་ནང་ལ་ཡ། ཡ་མགྱོགས་པོ་མ་འགྲོ་ན་ཡང་འདི་ལ། མོ་ཊ་པག་བྱེད་ས་ཡག་པོ་རག་མི་འདུག་ཡ་གང་བྱེད་ས་ཡོད་འདུག་དུག་ལོག་ཀྲབ་ཀྲབ་རང་འདི། ད་ཆུ་ཚོད་ག་ཚོད་ལ་ཡང་འཛོམས་གི་རེད། 9་པ་ལ། ང་ཚོ་མགྱོགས་པོ་ལེན་པ། ཆུ་ཚོད་ག་ཚོད། ཆུ་ཚོད་5་དང་སྐར་མ་40་ཙམ་ལེན་པ། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་འབྱོར་ཟེར་ཡ། ག་ཅི་ལབ་ན། ལམ་ཁ་གང་ཚ་སྟོང་པ་རེད་ད། ག་རི་འགྲོ་ཉེན་མི་འདུག་འདི་བྱས་ནས་མགྱོགས་པོ་དཔེ་སླེབས་སོང་། དེ་མགྱོགས་པོ་མ་སླེབས་ན་ཡང་མོ་རང་ཆུ་ཚོད་9་པ་ལ་འཛོམས་དགོས་ད། འདི་བྱས་ནས་ནི་ལས་ཆགས་འགྲོ་ད། འདི་བྱས་ནས། नमस्ते बाबूजी। नमस्ते जी, नमस्ते जी। བལ་དམག་གི་ནང་ལ་སླེབས་སོང་། ཚེ་རིང་ཁོང་ཚོ་དབོར་བསྡད་ཤག་བེ་མ་གི་ནང་ལ་སླེབས་སོང་། ཨོ་ཁེ། འདི་དཔེ་སྟོན་སློབ་གྲྭ་རེད། འདི་བྱེད་སྒོ་ཚོགས་འདུག་ད། ད་དེ་མོ་རང་ནང་སླེབས་རོགས་འདུག་ལེ་ལེ། ཨོ་ཁེ། སུ་ལེ་ཤི། དེ་ཁོང་ཚོ་བེ་ལེ་ཤི། དེ། དེ་ཚོ་བེ་ད་ལྟར་ལས་ས་དེ་ཇོ་ལ་ཤ་ཤི། ཧ་ཧ། ནང་འབྱོར་སི། ཨ་ར་ཀེ། ཡ། ད་ནང་ལ་འབྱོར་སི། ད་ཁོང་ཚོ། ཁོང་ཚོ་སླེབས་ཚར་བ་དང་ཡ། ཁོང་ཚོ་སླེབས་ཚར་བ་དང་ཁ་ཅིག་ར་ཀེ། སྤུ་གུ་ཚོ་ཚང་མ་ཉལ་དེ་ཡིར་ད། དེ་ཁོ་གཉིས་དང་མི་འདི། ཁྱེད་རང་ཕ་ཡུལ་རྡ་རམ་ས་ལ་འབྱོར་སི་དེ། ལྡེ་མིག་ད། རྡ་རམ་ས་ལ་འབྱོར་ལ་སྐྱོ་དེ། ཁ་ཅིག་ནས། ཨ་ལེ་ཨ་ལེ་ད་ཏིས་ཉེ་དེ་ལ། Okay, welcome to པད་མ་ནང་། རྡོ་རྗེ་རྗེ་ལ་ཀེ། འདི་སྒོ་ཕྱེ། Welcome to Lhasa. आ गया पेमा। Welcome ལབ་མེ། Welcome to པད་མ་གི་ནང་། པད་མ་གི་ནང་ལ་སླེབས་སོང་། དེ། ནང་པི་པི་ཐིག་ཐིག་རུ་བསྡད་དེ་བཤད་སོང་ད་ད། ཇི་ལ་མ་པི། ལེ་ལེ་ཕྱིན་ཏེ་ང་ཚོ་འགྲོ་ཡ་ད། ཨོ་ཁེ། དེ་ཡང་ད་ང་དེ་ལ་ཉལ་ར་ངས་ག་འགྲོ། གློག་ག་འགྲོ། ཁ་ད་ང་དེ་ལ་ཉལ་ར་དེ་ཉལ་ས་ཡོད་རེད། ངས་ཉལ་དེ། ཉལ་དེ་ང་ག་ས། ཉལ་དེ་དེ་ལ། ཡ་ད་བའི་ཧག་ཅིག་དེ། ལྕགས་པོ་བྱེད་ལོ། ཨ་མ་ཁ་ཉལ་ཨ། སློབ་གྲྭ་མ་འགྲོ་ར་སློབ་སྦྱོང་ཡག་པོ་བྱེད་ལོ། ཨོ་ཁེ། ང་ཚོ་འགྲོ་ཡ་རེད་ད་ད་ལོ། ནི་གོ་ལོ། ད་ང་ཚོ་འགྲོ་ར། འགྲོ་དུ་འགྲོ། འགྲོ་ཡིན་ད་པད་མ། བའི། ལྕགས་པོ་བྱེད་ཚེ་རིང་། ལྕགས་པོ་བྱེད། ལགས། ཡལ་ཐུག་རེད། ཚེ་རིང་ལོ། ཨོ་ཁེ། བའི། ང་ཐོས་པ་འདུག་ལགས་སོ་ལ། ཟླ་བ་སྒྲོལ་མ་གཉིས། ཡ་ཡ་འདི་སླེབས་འོ་རྟག་པ་སླེབས་འོ། ཡ་བའི་ཚང་མ། བའི། ཐམ་ད་ཨ་ཞང་ལ། ཨོ་ཁེ་བའི། ཡ་ཡ་འགྲོ་ཡིན་ད། བའི་བའི། ཨོ་ཁེ་ང་ཚོ་བའི། ཐོས་པ་འདུག་ཨོ་ཁེ་འདི་ག་རེད། ག་ཇག་འགྲོ་ཟེར་མི། ཅི་ཞིག་སྤྲད་ད་ཁ་ལ་མུར་འདི་ར་སྐྱོ་ཡོད་རེད། འདི་ཁྱེར་འགྲོ། ཡ་ཡ་བའི།